དགོས་ཡ་ཡིན་པ་རེད་བ། ད་དེ་ད་ཐ་སྙད་དུ་ཡོད་རེད་ཟེར་ལབ་དགོས་བྱེད་ཀྱི་རེད་མ་གཏོགས་ཡོད་ན་ཐ་སྙད་དུ་ཡོད་དགོས་བྱེད་ཀྱི་རེད་བ། དེ་ཁོ་སྨྲས་མི་དགོས་པ་རེད། ད་དེ་འདྲས་ཅིག་ཡོད་པ་ཡིན་ན་ཟེར་བ་ད་གང་བྱེད། དགེ་ལགས་སུ་ཁྱོད་དགེ་ལགས་སུ་གང་ནས་ཡང་བསྐྱར་དགེ་ལགས་ཀྱི་གང་ཤོང་ཡ་ཡོད་པ་ཡིན་ན། པཎ་ཆེན་གྱིས་འདི་ཚོ་ནི་བརྡ་ཆ་བྱེད་དགོས་ཡ་མི་འདུག་མི་གསུམ་གྱིས་བརྟགས་ནས་ཕུ་ཚོད་དང་ནང་པ་མ་གཏོགས་ཟེར་ནས་ལབ་དགོས་ཡ་ཡོད་མ་རེད་དེ་ཚོ་ལ། གསུམ་གྱིས་བརྟགས་དུས་ཙམ་པ་མི་གསུམ་གྱིས་ཚེ་བསྡོམས་པའི་ཕུ་ཚོད་ནང་པ་མ་གཏོགས། སོ་སོ་ནས་ཕུ་ཚོད་ནང་པ་ཡོད་མ་རེད་ཟེར་ནས་ལབ་ཡ་དེ། དགོས་ཡ་ཁྱོན་ནས་ཡོད་མ་རེད། དེ་ག་དེ་དུས་ཆེ་ཞིང་ནི་ཧ་གོ་ཟེར་ནས་དེ་འདྲ་ལབ་ཆོག་ན། དེ་ཚོས་ཞིབ་ཆ་ཞིབ་བྱེད་དུ་བ་དེ་ཚོ་ནས། ཨ་ནི་དེ་འདྲའི་ཡོད་ཆོག་གི་ཡོད་པ་ཡིན་ན་གསུམ་གྱིས་བསྡོམས་པའི་ཕུ་ཚོད་ནང་པ་ཟེར་ནས་ལབ་དགོས་མ་རེད་བ་ནི། ད་འདི་ཁོ་རྒན་རེད་བ། རྒན་ད། ལས་ཀྱི་རྫུ་འཕྲུལ་དེ་ཡང་ཧ་བ་བསམ་གྱིས་མི་ཁྱབ་པ་རེད། ལགས་སོ་ལགས། སྔགས་ཀྱི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་རེད། འོ་རྫས་ཀྱི་རྫུ་འཕྲུལ་དེ་བསམ་གྱིས་མི་ཁྱབ་པ་རེད། ད་དེ་ཚོ་ཡིན་ན་ཨ་ནི་ལས་ཀྱི་དེ་ཡང་དེ་བྱེད་ཆོག་གི་རེད་བ། དཔེར་ན་མི་ཡི་མཐོང་བྱ་བྱེད་པའི་ཆུ་ཕོར་པ་གང་ཡོད་རེད། ལྷ་ཡི་མཐོང་བྱ་བྱེད་པའི་བདུད་རྩི་ཕོར་པ་གང་ཡོད་རེད། འོ་དེ་ནི་ཡི་དྭགས་ཀྱི་མཐོང་བྱ་བྱེད་པའི་རྣག་ཁྲག་ཕོར་པ་གང་ཡོད་རེད་ཟེར་ནས་ལབ་འགྲིག་གི་འདུག་བ། གསུམ་ཀ་བསྡོམས་པའི་ཕུ་ཚོད་དང་ནང་པ་མ་གཏོགས་ཟེར་ནས་ལབ་དགོས་ཡ་མི་འདུག་བ་དེ་ནི། ལགས་སོ། རྒན་གསུངས་པ་ནང་བཞིན་ད་ལྟ་ནང་ལ་སངས་རྒྱས་བྱང་སེམས་དེ་འདྲའི་བསམ་གྱིས་མི་ཁྱབ་པ་བཞུགས་ཆོག་གི་རེད་དྲན་གྱི་འདུག་དེ་བཞུགས་པའི་ཡེ་ཤེས་ཀྱི་ལ་ལྟོས་ཏེ། དེ་ནི་རྡུལ་ཕྲན་དེ་ང་ཚོ་གི་བསམ་ཚུལ་ནང་བཞིན་གུ་དོག་པོ་ཅིག་མ་ཡིན་པ། ཡངས་ཤིང་རྒྱ་ཆེ་བ་དེ་འདྲ་ཅིག་གཟིགས་མོ་གི་གྲུབ་ཀྱི་ཡོད་རེད་བསམ། ཁོ་ཡོད་ཡ་དེ་དང་ཡོད་ས་གཉིས་དེ་འདྲ་མི་འདྲ་ཡིན་ས་རེད་བ། ད་ག་རང་གཅིག་པ་གཅིག་རྐྱང་བྱས་རྒན་བྱང་ཆེན་བཞུགས་ས་ལ་རྒན་ཐང་སྟོན། རྒན་ཐང་སྟོན་བཞུགས་ས་ལ་རྒན་བྱང་ཆེན་དེ་འདྲ་ཡིན་ས་མ་རེད། རྒན་ཐང་སྟོན་གྱི་སྐུ་ལུས་ཀྱི་བུ་ག་གཅིག་གི་ནང་ལ་སངས་རྒྱས་ཀྱིས་བཞུགས་ནས་དེའི་མཁྱེན་པའི་ངོ་ལ་གཞལ་ཡས་ཁང་ཡངས་ཤིང་རྒྱ་ཆེ་བ་ཏན་ཏན་ཡོད་ཆོག་གི། དེ་སངས་རྒྱས་ཁོ་རང་མཁྱེན་པ་ལ་ལྟོས་ཏེ། ང་རང་ཚོ་གིས་ལྟོས་ཏེ། དེ་འདྲའི་གི་བུ་ག་རག་བུ་ག་ཕྲ་མོ་གཅིག་གི་ནང་ལ། སངས་རྒྱས་ཀྱི་མཁྱེན་པ་ལ་ལྟོས་ཏེ་གཞལ་ཡས་ཁང་ཡངས་རྒྱ་ཆེ་བ་ཡོད་ས་རེད་དྲན་དགོས་རེད། ཨ་ལས་རེད་བ། དེ་ཚོ་ད་ག་རེ་ ཆོས་དེ་ཆོས་ཟེར་ཡོད་དེ་རྒན་ཁྱོད་བདེན་པ་རེད། དེ་ཆོས་ཡོད་ཀྱི་མ་རེད་བ། སེང་རེད་བ་སེང་དེ་ད། སངས་རྒྱས་ཀྱི་སྐུ་ལུས་དེ་ད་ལྟ་དེ་ཚོ་བཤད་དེ་ཡ་དེ་ག་རེ་རེད་ལབ་དུས་ཙམ་པ། འོད་ཀྱི་རང་བཞིན་གྱི་ལུས་དང་དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་དེ་ཚོ་ད་ཏོག་ཙམ་ཅིག་ཁོ་ཡོད་ཆོག་གི་མིན་འགྲོ། ཡོད་ས་གི་ཆུང་ཆུང་ང་རང་ཚོ་གི་རྩི་དེ་ཡ་གཅིག་ལ་ཨ་ནི་དེ་འདྲའི་རྒྱ་ཆེན་པོ་ཡོད་རེད་གསུངས་བསྡད་ཡིན་ས་དྲན་གི་རེད། ང་རང་ཚོ་ཡོད་ཕྲན་ན་ཨ་རི་ཡོད་ཟེར་ཡ་འདྲ་ལབ་དགོས་མ་རེད། འཇིག་རྟེན་གྱི་ཁམས་ཡོད་ར་ད། ཡོད་རེད་ཡོད་རེད། ང་རང་ཚོ་མ་དག་པའི་འཇིག་རྟེན་གྱི་ཁམས་ཡོད་ར། དེ་འདྲ་ཡིན་གྱི་མ་རེད། དག་པའི་ཞིང་སངས་རྒྱས་བྱང་སེམས་ཀྱི་གཟིགས་ངོ་གི་འཇིག་རྟེན་གྱི་ཁམས་དག་པ་དེ་འདྲ་ཡིན་གྱི་རེད། དེ་ལས་ཡང་དག་མ་དག་པའི་སྣོད་བཅུད་ཐམས་ཅད་ཡོད་རེད་ཡོད་མ་རེད། བོང་ཚོད་བྱས་ན་ཡོད་ཆོག་གི་རེད། དག་པ་ཡིན་གྱི་རེད། མ་དག་པའི་རྡུལ་ཕྲན་བཅས་ལ་ཡོད་དེ་གི་གཞལ་ཡས་ཁང་དེ་དག་པ་འབའ་ཞིག་ཡིན། དུས་རབ་མི་འགྱུར་འཇིག་རྟེན་ཆགས་མི་འགྱུར་ཟེར། འོ་འཇིག་རྟེན་དེ་བྱས་ཙང་ང་རང་ཚོ་ཤེས་པ་ལ་ལྟོས་ཏེ་དེ་ཆེན་པོ་གཅིག་ཆུང་ཆུང་ལ་ཡོད་ཟེར་ན་ཤོང་དགོས་ཡ་མ་རེད། དེ་འདྲའི་གི་འཇིག་རྟེན་ཁམས་ནང་ལ་སེམས་ཅན་ཁྱོན་ནས་མེད་རེད་པས། དུས་དེ་ཡང་ཆེ་རུ་འགྲོ་གི་མ་རེད། དེ་འདྲའི་གི་འཇིག་རྟེན་གྱི་ཁམས་ནང་ལ་སེམས་ཅན་ཁྱོན་ནས་མེད་རེད་པས། སེམས་ཅན་ཡོད་རེད་ཡོད་མ་རེད། སེམས་ཅན་མ་དག་པ་ཡོད་ཀྱི་མ་རེད། ད་དེ་གཞལ་ཡས་ཁང་ཡིན་གྱི་རེད། དེ་ནང་སངས་རྒྱས་མ་གཏོགས་ཁྱོན་ནས་མེད་རེད་པས། མེད་མེད་མེད། ཨ་ལས་དེ་འཇིག་རྟེན་ཁམས་ནང་ལ་སངས་རྒྱས་མ་གཏོགས་སེམས་ཅན་ཁྱོན་ནས་མེད་རེད་བ། ཡོད་མ་རེད། ད་སེམས་ཅན་ཟེར་ན་ད་ག་རེ་ལབ་དགོས་རེད། བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། སེམས་ཅན་ཡོད་ཟེར་འགྲིག་འདུག་བྱང་ཆུབ་སེམས་དཔའ་ཡོད་རེད། ཡོད་རེད་ཡོད་རེད། ལོངས་སྐུ་གི་ཞིང་དེ་ར་ཡོད་ཆོག་རེད། བྱང་ཆུབ་སེམས་དཔའ་ངོ་བོར་གྱུར་པའི་དགེ་སློང་དང་རྒན་ངག་དབང་གྲགས་པ་ལགས། རྒན་ངག་དབང་སྐལ་བཟང་ལ་སོགས་པ་ཡོད་རེད་བ། དེ་བྱང་སེམས་འཕགས་པ་འདིར་ཡོད་རེད། ཚང་མ་ཡོད་ཆོག་ཤོང་གི་རེད་བ། ཤོང་གི་རེད་ཤོང་གི་རེད། དེ་ཚོ་ཡང་ག་ལ་སི་གཅིག་ནང་ལ་ཤོང་གི་རེད་བ། ག་ལ་སི་ཤོང་གི་རེད་ཤོང་གི་རེད། ག་ལ་སི་གཅིག་ནང་ལ་ཡང་དགེ་སློང་བརྒྱ་ཕྲག་ཤོང་གི་རེད་བ། ཤོང་གི་རེད་ཤོང་གི་རེད། དག་པའི་དགེ་སློང་ ག་ལ་སི་གཅིག་ནང་ལོགས་ལ་ཡང་ཆུ་ཡང་ཆུ་གཅིག་ཤོང་གི་མ་རེད་ཟེར་ནས་དགེ་སློང་བརྒྱ་ཕྲག་ཤོང་ཆུ་དེ་མི་ཤོང་ཡག་གི་ཆུ་དེ་དང་ཤོང་མཁན་དགེ་སློང་གཉིས་དེ་འདྲ་གི་མེད་ཟེར་ངས་ད་གིན་ནས་ཞུས་ཚར་ཡིན་པ། མ་དེ་ཡང་ཆོས་ཐོག་ནང་དུ་གང་གི་བླུགས་འདུག་ད་བས། ཆུ་ག་ལ་སི་གཅིག་མ་གཏོགས་ཆུ་ག་ལ་སི་གཉིས་ཤོང་གི་མ་རེད་ཅེས་ལ། དེ་མི་ཤོང་ཡག་གི་མི་ཤོང་ཡག་གི་ཆུ་གཉིས་དང་ཤོང་ཡག་གི་ཆུ་དང་ཤོང་ས་གི་ཆུ་གཉིས་དེ་ཁ་ཁ་ད་གིན་ཕྱེ་དགོས་ཡ་དེ་རེད་བ། ང་ཚོ་བློ་ཡུལ་ལ་མི་ཤོང་ཡག་དེ། དེ་འདྲ་ཅིག་མ་བཟོ་རང་བཟོ་མ་རེད་བས། དེ་མིན་ན་བོད་ཀྱི་རྩ་ཡི་ཚིག་དེ་ལ་ང་ཚོ་ཡང་ཁས་མི་ལེན་སུ་གཙང་མ་པ་བཟོ་རྒྱག་དགོས་རེད། ཡང་ན་འདི་ཁས་ལེན་ན་དེ་ལ་གོ་བ་དེ་གཅིག་སླེབས་ཐུབ་དགོས་རེད་བ་ད། གཡས་སྐོར་གཡོན་སྐོར་བྱས་ནས་གཅིག་སླེབས་དགོས་མ་རེད་བས། ནི་སངས་རྒྱས་ཀྱི་སྤྲུལ་པ་བསྟན་ན་དཔེར་ན་རྩྭ་མཆོག་གཅིག་གི་སྟེང་དུ་གླང་ཆེན་བརྒྱ་ཟེར་མཁན་དེ་ཤི་མཁན་ཆོག་ཆོག་བ་ད་ཟེར་ན། འོ་ད་དེ་གླང་ཆེན་ཟེར་ཡ་གླང་ཆེན་གཅིག་རྩྭ་ཕལ་པ་གཅིག་མགོ་ལ་ཟེར་གི་ཡོད་མ་རེད་ཟེར་ངས་ཟེར་ཡ་དེ། རྩྭ་མཆོག་དཔེར་ན་རྩྭ་ཉག་མ་གཅིག་གི་སངས་རྒྱས་སྟོང་ཕྲག་བཞུགས་ནས་བཞོན་པ་གླང་ཆེན་བསམ་གྱིས་མི་ཁྱབ་པ་ཡོད་ཆོག་གི་རེད། ཨ་ད་གིན་ང་ཚོ་དེ་རེད་བ། ཨ་ནི་དེ་ང་ཚོ་ད་ཅི་ལབ་དེ་རེད་བ། ཨ་ནི་མི་ལ་རས་པ་གིས་ཡ་སྐུ་བ་སྤུ་བུ་ག་གཅིག་གི་ནང་ལ་ཞལ་ལྷ་ཡི་ག་ས་ཤིན་ཏུ་ཕྲ་ཡི་གཉུག་སེམས་ཡིན་ན་གཅིག་ནང་ལ་ལྷ་ཡི་གཞལ་ཡས་ཁང་སོགས་འབྲུག་པ་གསུངས་དེ་རེད་བ། ཨ་ནི་ ཁྱེད་ཚོ་དེ་ཡོད་རེད་ལབ་དེ་རེད་བ། གིན་ཡོད་སྟངས་ཅིག་གསུངས་དེ་ ཡོད་སྟངས་བྱས་ཙང་ངས་བཤད་དེ་དགོས་རེད། ང་རང་ཚོ་ཕུང་པོ་མ་དག་པའི་རྡུལ་ཕྲན་གཅིག་གི་ནང་ལ་སྒྱུ་ལུས་ཐོབ་འོང་ན་དག་པའི་གཞལ་ཡས་ཁང་བསམ་གྱིས་མི་ཁྱབ་པ་ཞིག་ཤོང་བསྡད་ཀྱི་རེད། ཁྱེད་གང་ཞིག་བུ་ཚ་དོགས་པ་བྱེད་ཀྱི་མ་རེད་ཟེར། དག་པའི་གཞལ་ཡས་ཁང་དང་མ་དག་པའི་གཞལ་ཡས་ཁང་ཟེར་ན་ད་ལྟ་འདི་རེད་བ། ད་ང་ཚོ་འདི་རེད་བ། ཕྱི་རང་ག་བ་རེད་བ། ཕྱི་རང་ག་བ་ལ་ལྟ་བ་དེ་རེད་བ། དེ་ང་ཚོ་ཐ་མལ་པའི་ཚེ་གཅིག་ལུས་གཅིག་གི་རྣམ་སྨིན་ཕུང་པོ་ནང་ལ་གཞལ་ཡས་ཁང་ནི་གསང་བ་འདུས་པ་ལྷ་32ཤོང་བསྡད་རེད། ཟིན་བྲིས་ཆེ་བའི་མ་རེད་དེ་ཚོ། བྱང་ཆུབ་སེམས་དཔའ་གི་མཐོང་ཡག་འདྲ་འདྲ་གཉིས་ཡོད། གཉིས་ཡོད་ཨ་ཐ། གཉིས་ཡོད་ཡོད། ཆུ་ག་ལ་སི་གང་ན་ཆུ་ག་ལ་སི་གཉིས་ཤོང་ཨ་ཐ། ཤོང་ཤོང་། ད་གིན་མ་ སྟོང་ཕྲག་མང་པོ་ཤོང་ཡ། གཞལ་ཡས་ཁང་སྟོང་ཕྲག་མང་པོ་ཤོང་ཟེར་ཆུ་ཕོར་པ་གང་ག་རེ་ཡོད་རེད་དེ་འདྲ་ཡ། རྒན་ཁྱོད་རང་མ་ཤོང་ལ་ཡིན་པ། མ་ཤོང་ཟེར་ཡ་དེ་ཕལ་པ་གཉིས་ཕན་ཚུན་འདྲ་འདྲ་གཉིས། མ་ཤོང་ལ་ཡིན་པ། རགས་པ་འདྲ་འདྲ་གཉིས་མི་ཤོང་། ཕལ་པ་ཐ་མལ་པ་འདྲ་འདྲ་གཉིས། མ་དག་པ་ནི་དག་པ་ཡོད་ཆོག་གི་རེད། ག་རེ་ཡོད་རེད་རྒན་ནི། ང་ཚོ་དེ་ལས་ དེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་ཐུགས་བསམ་གཅིག་ཏུ་ཞིག་ཡོད་ས་མ་རེད་ད་བས། དཔེར་ན་ཨ་ནི་འཛམ་བུ་གླིང་ན་ཡོད་པའི་ར་ཕྱི་རང་ག་བ་ཞིག་ཡོད་རེད་བ། དེའི་ཚེ་ལ་ཁོ་ཡོད་མ་རེད་བ། རེད་བ། ད་བླ་མ་ཡི་དམ་གསུམ་ཚོགས་དེ་སླེབས་པ་དེ་ག་ལས་ཀྱི་ནུས་པ་ལ་བརྟེན་ནས་སླེབས་ཡིན་དགོས་རེད་བ། རེད་བ། ལས་ཀྱི་ནུས་པ་ལ་བརྟེན་ནས། དང་པོ་ཕྱི་རང་ག་བ་ཞིག་འཛམ་བུ་གླིང་ལ་ཡོད་ན་དེ་ལ་ཨ་ནི་ཆ་ཤས་གསུམ་ཡོད་མ་རེད་བ། ད་ཨ་ནི་བླ་མ་ཡི་དམ་གསུམ་ཚོགས་དེ་ལ་ཨ་ནི་ཆ་ཤས་གསུམ་སླེབས་པ་དེ་ལས་ཀྱི་ནུས་པ་ལ་བརྟེན་ནས་སླེབས་ཀྱི་ཡོད་རེད་བ། རེད་བ། དེ་ཡིན་ཙང་དེ་ནང་བཞིན་བྱས་ནས་ནི་ད་ལྟ་ང་ཚོ་སངས་རྒྱས་ཀྱི་ཨ་ནི་ཏིང་ངེ་འཛིན་གྱི་ནུས་པ་ཟེར་ན་འདྲ་དེ་འདྲ་ལ་བརྟེན་ནས་སླེབས་ཆོག་གི་ཡོད་ས་རེད། རེད་བ། རྗེ་བཙུན་མི་ལ་གི་ད་ལྟ་དེ་རབ་གོང་ནས་བྱུང་བ་ཟེར་ཡ་དེ་ཁོ་ཏིང་ངེ་འཛིན་གྱི་ཁྱད་པར་རེད་བ་ནི། ཡིན་ཙང་སངས་རྒྱས་ཡོད་དེ་བསམ་མི་ཁྱབ་ཟེར་ཡ་དེ་དེ་རེད་བ། དེ་ཡིན་ཙང་ལས་ཀྱི་ནུས་པ་ཚོགས་དེ་ལ་ང་ཚོ་བློ་ཡིས་མི་ཤོང་བ་ཅིག་སླེབས་ཀྱི་འདུག་བ། ཏིང་ངེ་འཛིན་གྱི་ནུས་པ་སླེབས་བྱུང་ན་ང་ཚོ་བློ་ཡིས་མི་ཤོང་བ་སླེབས་ཡོང་གི་རེད། དེ་ཡོད་ཆོག་རེད་ཟེར་ད་ནོ། ང་ཚོ་འཁོར་བ་ལས་མིན། འཁོར་བ་ལས་མིན་སྲིད་པ་ལབ་གི་འདུག་བ། དེ་གོ་བ་དེར་ཟེར་གི་འདུག་བ། སྲིད་པ་ཟེར་ཡ་དེ་ག་རེ་ཡིན་ན་སྲིད་པ་ཟེར་གི་རེད་ད། རྒྱུ་དེ་ཧ་ཅང་རྒྱ་ཆེ། ད་ལྟ་ནི་སྒྱུ་ལུས་དང་དེ་འདྲའི་འདྲ་བོ་དུ་སུ་དུ་གསང་བ་འདུས་པའི་ལྷ་35ཤོད་མི་ཤོད་དུ་ད་ཨ་ནི་དེ་རིང་དངོས་གནས་བྱས་ན་ཕར་ཕྱིན་ཐེག་པའི་ལུགས་ལ་འབྲེལ་བ་ཡོད་མ་རེད་བ་རེད། ད་ལྟ་ཕར་ཕྱིན་ཐེག་པའི་ལུགས་ལ་བཤད་དེ་རེད་བ། དེ་ཡིན་དུས་ཨ་ནི་ད་ལྟ་རྡུལ་ཕྲ་མོ་གཅིག་གི་སྟེང་དུ་ཨ་ནི་སངས་རྒྱས་བཞུགས་འོང་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱི་ཞེན་པ་བྱེད་པའི་གླང་པོ་ཆེ་དང་དེ་ཚོ་གང་ག་སྟེང་གི་ཤར་འགྲོ་གི་འདུག་རེད་ཟེར་བའི་རྐྱེན། འོ་ཕར་ཕྱིན་ཐེག་པ་ལ་ཡོད་ཆོག་རེད། ཡོད་ཆོག་རེད། འདི་འདྲ་བོ་རེད་འདུག་ད་དེ་ངས་སྒྱུ་ལུས་མ་ལབ་ན་ཡང་ཡོད་ཆོག་གི་རེད་དེ་ད། དཔེར་ན། ཕར་ཕྱིན་ཐེག་པའི་ལུགས་ལ་རྡུལ་གཅིག་དེ་རྡུལ་སྙེད་རྣམ་གཅིག་ན་ཟེར་ཡ་དེ་ཕར་ཕྱིན་ཐེག་པའི་ལུགས་རེད་ད། བཟང་སྤྱོད་སྔགས་ཡིན་ཟེར་གི་ཡོད་མ་རེད། དེ་རེད་བ། དེ་རེད་བ། དེ་ཡིན་དུས་དེ་ད་ལྟ་ང་ཚོ་འདི་ནང་ལ་རྡུལ་ཕྲ་མོ་གཅིག་གིས་རྡུལ་ཕྲ་རགས་གཅིག་གིས་ཨ་ནི་འཇིག་རྟེན་འཁོར་བ་ཆགས་པ་བཟོ་ཐུབ་ཀྱི་རེད་ལབ་རེད་བ། དེ་སངས་རྒྱས་ཀྱིས། རེད་བ། དེ་ཆགས་པ་བཟོ་དུས་ད་གའི་བཟོ་སྟངས་དེ་ཞུས། རྡུལ་དེ་ཆེ་རུ་འགྲོ་ཡོད་མ་རེད། འཇིག་རྟེན་ཆུང་རུ་འགྲོ་ཡོད་མ་རེད་ཟེར་བ་ད། འོ་དེ་ཟེར་ཡ། བྱས་ཙང་ད་དེ་བཟོ་དུས་དེ་ནི་ཆེ་ཆུང་མེད་མཁན་ཡིན་པ་ཐག་ཟེར་ན། ཉན་དང་ཉན་དང་། རྡུལ་ཆེ་རུ་མི་འགྲོ་ཡག་གི་རྡུལ་དང་ཆུང་རུ་མི་འགྲོ་ཡག་གི་ཞིང་ཁམས་གཉིས་དེ་ལ་ཚང་ཁ་ཁ། མ་ད་ད་ལྟ་དེ་ཕྲ་རགས་མ་གཏོགས་ཆེ་ཆུང་འདྲ་འདྲ་གཉིས་ད་གཅིག་པ་གི་གཅིག་གཅིག་ཤོང་ན་དེ་གན་ཐལ་འགྱུར་གི་རིགས་པ་དེ་ད་གིན་བཏང་ཚར་རེད། འོ་དེ་ཡིན་ནས་གནོད་གི་རེད། མཐའ་དཔྱོད་པའི་ཚད་མ་གི་གནོད་གི་རེད་བ། དེ་ལ། དེ་འདྲའི་ཡོད་རྒྱུ་དང་ཡོད་སོང་ན་མཐའ་གཉིས་པའི་ཚད་མ་གནོད་གི་མ་རེད་དེ། མ་ཤོང་བ་ཐག་དེ་ནས་ཀྱི་ཨ་ནི་སངས་རྒྱས་ཀྱི་ནི་ཆུ་དཀྱིལ་ལོ་ཆུ་ལི་ཊར་གཉིས་དེ་ཆུ་ལི་ཊར་1ནང་ལ་ཆུ་དཀྱིལ་བཟོ་ཐུབ་བ་དང་། ད་གན་ངའོ་སྐལ་བཟང་ཡིན་ད། ལི་ཊར་1གི་ནང་དུ་ལི་ཊར་གཞན་དག་དེ་ངས་ཚ་ཡིན་ད་རེད་བ། རགས་པ་གཉིས་མི་ཤོང་བ་ཐག་ལྗིད་ཁོག་ཅིག་ཡོད་ར། ལྗིད་ཁོག་དེའང་ལྗིད་ཁོག་དེའང་ཆེ་རུ་མི་འགྲོ་ཆུང་རུ་མི་འགྲོ་བ་ཀི་ལོ་1མགོ་ལ་ཏག་ཏག་དེ་ངེས་ཀྱི་བཟོ་ཐུབ་བ་དང་། བཟོ་ཐུབ་བཟོ་ཐུབ། སངས་རྒྱས་ཀྱི། སངས་རྒྱས་ཁོ་རང་གི་མཁྱེན་པའི་ངོ་ལ་ལྟོས་ཏེ། ཀི་ལོ་2དེ་ཀི་ལོ་1ཏག་ཏག་ཡོང་གི་བཟོ་ཐུབ་བ་དང་རྒན། ཀི་ལོ་2ཆད་པ་ཅིག་རེད་བ། ཀི་ལོ་2ཆད་པ་དེ་ཀི་ལོ་1མགོ་བཞག་ན་ཀི་ལོ་1མ་གཏོགས་མེད་མཁན་བཟོ་ཐུབ་བ་དང་། དེ་འདྲའི་སྐད་ཆ་མ་རེད་ཟེར། ད་གིན་ནི་ངས་ལབ་ཚར་ཡིན། དེ་འདྲ་འདྲ་བོ་ཆགས་འགྲོ་གི་གོ་གི་མི་འདུག་དེ་རིང་འདྲ་པོ་གོ་དེར་ཁྱེད་རང་ད་གསལ་པོ་ལབ་དང་། ང་ཚོ་ཁོ་ཚོ་དེ་ཐལ་དེ་ངས་ཡང་དེ་ཧང་སང་ཤོང་གི་ད་བས་ར་མ་འཕྲོད་ན། རེད་རེད། རེད་བ། ཡ་ཡོད་རྒྱུ་དེ་དེ་རྡུལ་ཕྲན་ནང་ཡོད་ས་གི་རྡུལ་དེ་དང་ཡོད་ཡ་གི་ཞིང་ཁམས་རྒྱ་ཆེན་པོ་དེ་ལབ་དགོས་རེད། མཁྱེན་པ་ལ་ལྟོས་ཏེ་མཐོང་ཚུལ་གྱི་དང་ཚད་འཇལ་ཡ་གྱི་རེད། ཡོད་ཡ་དེ་དག་པའི་ཞིང་ཁམས་རེད། མཁྱེན་པ་ལ་ལྟོས་ནས་དེ་ཚུར་ཕྱོགས་དེ་ནི་ཕྲ་རུ་འགྲོ་གི་མ་རེད། ང་རང་ཚོ་བློ་ལ་ལྟོས་ཏེ་ད་མི་ཤོང་དུས་གང་དེ་ནི་དེ་ནི་དྲན་དེར་བ། དེ་འདྲ་ཡིན་ན་སྐྱེ་རུ་བ་དེ་རེད་འདུག་མཁྱེན་པ་ལ་ལྟོས་ ཁྱེད་རང་གི་ལྟ་ཚུལ་དེ་རྒན་ཐང་དུས་ད་གིན་བཏང་ཚར། རྡུལ་ཕྲ་མོ་གི་ རྒན་དུ་ཡོད་ནི་མཁྱེན་དགོས་རེད་བ། མཁྱེན་པ་ལ་ལྟོས་ཏེ་ཟེར་དགོས་རེད་མ་གཏོགས། སངས་རྒྱས་ཀྱི་ནུས་པ་གིས་མ་བཟོས་ཤར་ཟེར་ཡ་དེ་ཨ་ནི་སྤོ་ལོ་ནག་པོ་ཕུ་པ་གློད་ཡ་ནང་བཞིན། རྒྱལ་བ་རིན་པོ་ཆེ་གི་རྡུལ་ཕྲན་གཅིག་ཁོ་ན་ཡི་སྟེང་གི་འཇིག་རྟེན་ཟེར་ར། རྒྱལ་བ་རིན་པོ་ཆེ་གི་རྡུལ་ཕྲན་ཁོ་ན་རྡུལ་ཕྲན་ སངས་རྒྱས་ཀྱིས་བཟོས་བཞག་པའི་སྐད་ཆ་མ་རེད་ད། དངོས་མེད་གནས་ཚུལ་ཡོད་བསྡད་པ་དེ་སངས་རྒྱས་ཀྱི་མཁྱེན་པ་ལ་ལྟོས་ཏེ་དེ་འདྲས་ཀྱི་མཐོང་གི་རེད། ང་རང་ཚོ་བློ་ལ་བལྟས་ཏེ་མཐོང་མི་ཐུབ་ཡ་དེ་སངས་རྒྱས་མ་བྱས་པ་ཟེར་དེ་རེད། ད་ཆགས་ཡོད་མ་རེད་ཡ། དངོས་པོའི་གནས་ཚུལ་ཡོད་པ་དེ་ང་ཚོ་བསམ་པ་གིས་ཆགས་ཐུབ་ན་ནི་མངོན་པར་རྫོགས་པ། མངོན་པར་རྫོགས་ཚར་རེད། ང་ཚོ་ལ་མངོན་པར་རྫོགས་མེད་པ། མི་ལ་རས་པ་ཆུང་རུ་མི་འགྲོ། ར་གོ་ཆེ་རུ་མི་འགྲོ་ནས་མི་ལ་རས་པ་ར་ཅུན་འཛུལ་ས་དེ་ག་འདྲ་རེད། ཁོ་རང་སྐུ་ཡི་བ་སྤུ་གཅིག་གི་ནང་ལ་ཤིན་ཏུ་ཕྲ་ཡི་ཨ་ནི་སེམས་ག་ས་རླུང་ཕྲ་མོ་གཅིག་གི་ནང་ལ་གཞལ་ཡས་ཁང་འགྲུབ་བསྡད་ཡོད་ཟེར་བ། ང་གིས་ད་སུ་ཏི་ཏི་ཏིང་ངེ་འཛིན་གྱི་མཐུ་བསམ་གྱིས་མི་ཁྱབ་པ་ཟེར་དེ་དེ་རེད་བ། ད་བསམ་གྱིས་མི་ཁྱབ་པ་ཡིན་ཙང་ནི་འགྲེལ་བཤད་རྒྱབ་ནི་མི་ལ་དེ་ལ་ར་རེད་རེད། དེ་རེད་དེ་རེད། ངས་བྱས་ཙང་ར་གོ་མ་བཏགས་པ་ཆུང་ཆུང་ཡིན་ན་ཡང་ཨ་ནི་མི་ལ་རས་པ་ལྟ་བུ་ཅིག་བཞུགས་འོང་དུས་གཞལ་ཡས་ཁང་རྒྱ་ཡངས་ཤིང་རྒྱ་ཆེ་བ་ཆགས། ནི་ག་རེ་ཟེར། ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱ་བྱེད་པའི་ཆོས་ཡིན་ན་རེད། རྣག་ཁྲག་ཡིན་ན་རེད། བདུད་རྩི་ཡིན་ན་ག་རེ་བླུགས་བཞག་ན་ཤོང་འགྲོ་གི་ར། རེད་བ། འོ་ད་དེ་ཚོ་གཅིག་པ་རེད་ཅི། རེད་བ། རྡུལ་ཕྲན་གཅིག་ཁོ་ན་དེ་གི་འཇིག་རྟེན་ཟེར་དེ་ཨ་དེ་གསུངས་དེ་ཀྱི་ར་རྒྱལ་བ་རིན་པོ་ཆེ་གི་རེད་བ། ང་ཚོ་གི་མཐོང་དེ་གི་རྡུལ་ཕྲན་གཅིག་ཁོ་ནའི་སྟེང་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་དཔེར་ན་ཨ་ནི་འཇིག་རྟེན་གྱི་སྐྱེ་བ་བརྒྱ་ཕྲག་ལ་སོགས་པ་དེ་ནི་བ། ད་ངའི་བསམ་ཚུལ་ཅི་རེད་འདི་འདྲ་ཡིན་མི་འགྲོ་དྲན་འདུག་དཔེ་ལེན་ན་ད་ལྟ་རྒན་ཐང་དེ་སོགས། འགྲོ་ཡོད་འདོད་ཡོད་ས་ཕྱི་ས་ཁ་ཆུ་སྦྱོར་བ་མེད་ཀྱང་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་དག་སྦྱོར་བ་མི་འགལ་བའི་ཕྱིར་ཟེར་པཎ་ཆེན་གྱི་ཐག་ཆོད་རེད། ད་ཡོད་པ་དེ་གཅིག་པ་རེད་གསུངས། ད་ཡོད་ལུགས། ཡོད་པ་གཅིག་པ་རེད་གསུངས་རིགས། ད་ཨོ་དེ་རེད། ད་དེ་ཡི་དེ་ཐ་སྙད་པའི་ཚད་མས་འགལ་ཞིང་ད་ལྟ་གནོད་གི་མ་རེད་ཟེར། ཏིང་ངེ་འཛིན་གྱི་སྟོབས་ཀྱིས་ད་ལྟ་དེ་དག་སྦྱོར་བ་དེའི་ཚེ་དེ་གནོད་གི་མ་རེད་ཟེར། ཆུ་ཀི་ལོ་1་གི་གོ་ས་ལ་དེ་ནི་ཀི་ལོ་2། ག་རེ་ཟེར་དགོས་རེད། ད་ཆུ་ཀི་ལོ་1་གི་ས་ཆ་དེ་ལ་ཨ་ནི་ཆུ་ཀི་ལོ་2་དེ་ལྟོས་ས་གཞན་ལ་ལྟོས་དེ་རོ། ལྟོས་དེ་ཡོད་ཙང་དཔེར་ན་ལྕགས་ཀི་ལོ་1་ཡོད་ས་གཅིག་གི་ས་ཆ་དེ་འོག་ཏུ་ལ་རྡོ་ག་ལེན་ཅིག་བཞག་ཆོག་གི་འདུག་ལྕགས་ཀི་ལོ་1་དེ་ལྗིད་ཁོག་ཆེ་རུ་འགྲོ་ཞོར་གོ། དེ་འདི་ལྕགས་ཀི་ལོ་1་དེ་ཆེ་རུ་འགྲོ་ཡི་མ་རེད། ཆུང་རུ་འགྲོ་ཡི་མ་རེད། ཁོ་གཅིག་པ་རེད་བ། རེད་དེ་ནི་འོག་རྡོ་ག་ལེན་དེ་ཁོ་འཐེན་འགྲོ་ཡིན་ཙང་ནི་ཁོ་ཀི་ལོ་དེ་ལྗིད་ཁོག་ཆེ་རུ་འགྲོ་ཞོར། དེ་ནང་བཞིན་གྱི་མཐའི་རྒྱ་མཚོ་ད་ང་ཚོ་འདི་རྒྱ་མཚོ་འགྲམ་ལ་ཡོད་རེད་བ། འདི་འདི་ལ་ཆུ་གཅིག་ད་ལྟ་ཀི་ལོ་1་ཡོད་པ་ཡིན་ན་ཧི་མ་ལ་ཡའི་རི་མགོ་ལ་ཁོ་སུ་འདུག་དེ་ཀི་ལོ་ཏག་ཏག་བསྡད་ཡོད་མ་རེད། ཆུ་དེ་མང་རུ་འགྲོ་ཡོད་མ་རེད། ག་རེ་ཟ། དེ་འཕོ་འགྱུར་གྱི་བཏང་ཡོད་མ་རེད། ཡིན་ན་ལྗིད་ཁོག་ཆེ་ཆུང་འགྲོ་ཚར་རེད། དེ་ཚོ་ལྟོས་ས་ཁོ་ཁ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 ་རེད་དེ་རོ། གཅིག་གི་གོ་ས་ལ་ཡང་ཡོད་རྡུལ་ཕྲན་གཞན་པ་ཞིག་སླེབས་ཐུབ་རེད་ཟེར་ན་དེ་ཐུབ་མ་རེད་ཟེར། དེ་ནང་བཞིན་ད་གི་ག་རེ་ཟ། མི་ལ་ཆུང་རུ་འགྲོ་ཡི་མ་རེད། གཡག་ར་ཆེ་རུ་འགྲོ་ཡི་མ་རེད། གཡག་ར་ནང་ལ་དེ་ནས་མི་ལ་འཇིག་དེ་གི་དེ་མི་ལ་རྣམ་ཐར་ཁོ་རང་ནང་ལོགས་ལ་མེ་ལོང་ནང་ལ་གཟུགས་བརྙན་ཤར་ལས་ལྟ་བུ་ཨ་ནི་འདུག་ཟེར་ནས་རས་ཆུང་པ་གིས་གསུངས་ཡོད་རེད་བ། བྱས་ཙང་དེ་ཁོ་གནའ་སྔ་མ་ནས་ཁོར་དཔེ་ད་ག་ར་འདུག་དེ་མེ་ལོང་ནང་གཟུགས་བརྙན་ཟེར་དེ་དཔེ་ཞིབ་པོ་རེད་ད། ག་རེ་ཟེར་དུས་ད་དཔེར་ན་ང་ཚོ་ཆུ་ལྦུ་བ་ཆུང་ཆུང་གཅིག་གི་སྒང་ལ་ཡིན་ན་ཡང་ང་རང་གི། ད་ངས་ཞུ་ཡ་དེ་འདི་ཡིན་ད། དེ་ཨ་ནི་རྩ་བ་འདི་ལ་འགྲེལ་བ་ག་རྒྱག་དགོས་རེད། རྒན་ངག་དབང་སྐལ་བཟང་ཡིན་ད། བརྟན་གཡོ་དེ་ནི་གཟུགས་གཅིག་པུ། ཐོགས་དང་བཅས་པ་གཟུགས་ཅན་བཅུ་ལབ་རེད་པ། གཟུགས་ཅན་བཅུ་པོ་དེ་ལ་མིག་ཐོགས་ཡུལ་ཐོགས་སྒྲིབ་ཐོགས་གསུམ་རེད། རེད་རེད། གཟུགས་ཅན་གཅིག་གི་གོ་ས་ན་འགྱུར་བ། རེད་རེད་རེད། བྱས་ཙང་། དེ་གནོད་གི་མ་རེད་རྒན། སྔོན་པོ་གོ་ས་ན་སྔོན་པོ་ལས་གཞན་པའི་གི་སྔོ་སེར་དཀར་དམར་ལ་སོགས་པ་སླེབས་མི་ཐུབ་ཡ་དེ་ག་རེ་བྱས་པ་རེད། དེ་ཁོ་རང་གཟུགས་ཅན་གྱི་མཚན་ཉིད་རེད་བ། གཟུགས་ཅན་ཟེར། གཟུགས་ཅན་ཡིན་ན་གཟུགས་ཅན་གཞན་གོ་འགུག་གི་རེད་བ། སེམས་མེད་ཟེར་ནས། ད་ལྟ་ཐོགས་ཞེས་པ་དེ་ལ་སྒྲིབ་ཐོགས་བཞག་འདུག་བ། ལགས་རེད། དེ་རེད། བྱས་ཙང་སྔོན་པོའི་གོ་ས་ན། སྔོན་པོ་ཁོ་ན་མ་གཏོགས་དེ་ལས་གཞན་པའི་ཆོས་དེ་སླེབས་ཐུབ་ཀྱི་ཡོད་མ་རེད་བ། མ་རེད་བ། སྔོན་པོ་ཁོ་རང་གིས་གེགས་བྱས་པ་རེད། ཁོ་རང་ཕ། དེ་ཟེར་དྲུག་ནག་ནང་ལ་བ་ལང་མེད་ཡ་ད་ནི་དྲུག་ནག་བ་ལང་དྲུག་ནག་དེ་གཟུགས་ཅན་མ་ཡིན་པ་ད། ཨ་ནི་བ་ལང་སྟོང་ཐམ་པ་དྲུག་ནག་ལ་འགྲོ་ས་མེད་ཡ་དེ་ཟེར་ཡོད་མ་རེད་གས། དྲུག་ནག་གི་སྲིད་ལ་བ་ལང་ཡོད་རེད། རྡུལ་ཕྲན་གྱི་སྤྱི་གོ་ས་ན་འཇིག་རྟེན་གྱི་ཨ་ནི་བོད་ཀྱི་འདི་ཚོ་ཆ་རང་ཡོད་རེད། ཡིན་ན་ཡང་འདི་ཕྲ་རུ་འགྲོ་ཡོད་མ་རེད། རགས་རུ་འགྲོ་གི་ཡོད་མ་རེད། ད་གི་རྩ་བ་བསྟན་ཚར་སོང་། ཡོད་ས་འདི་སྲིད་ལ་ཡིན་ས། བྱས་ཙང་ཡོད་པ་ཡིན་པ་ནི་ཤེས་མ་རེད། ད་ཕར་ཁ་ཐུག་ལེན་རྒྱུ་ད། ཁ་ཐུག་ལེན་བྱས་ན་ཁོར་གོ་ས་ལ་ཡོད་རྟགས་མ་གྲུབ་ནས། ཡ་ཡ། སྒྲིབ་ཐོགས་ཞེས་པའི་གི་གྲུབ་དོན་དེ་ལ། དེ་རེད་དེ་རེད། གཟུགས་ཅན་རང་ཉིད་ཡིན་ཟེར་དུས་དཔེར་ན་སྔོན་པོ་ལྟ་བུ་ཁྱེར་འོང་ན། སྔོན་པོ་རང་ཉིད་ཁོ་ན་གནས་སྡོད་ཡོད་མ་གཏོགས་སྔོན་པོ་ལས་གཞན་པ་འདི་བཀག་ཡོད་རེད་བ། བཀག་ཡོད་བཀག་ཡོད་དེ་བཀག་ཡོད། ཨ་ནི་རྡུལ་ཕྲན་ཕྲ་མོ་འདི་དེ་ན་ཁོ་ན་ཁོ་རང་མ་གཏོགས་དེ་ལས་གཞན་པ་འདི་བཀག་ཡོད་རེད་བ། བཀག་ཡོད་བཀག་ཡོད་རེད། ཨ་ནི་འདི་ཁོ་ན་ཡོད་མ་རེད་བ། རྡུལ་ཕྲན་བཀག་པ་རེད་བ་ཟེར། བཀག་རེད་བཀག་རེད། བཀག་ན་མེད་ཨ་ད་ད། ཁོ་རང་ཡོད་རེད། བཀག་ཚར་བའི་ཕྱིར། བཀག་སྟངས་འདྲ་མ་རེད་གས། ཆུ་ནང་ལ་ཉ་མེད་ཨ་ད་ཆུ་གི་ཉ་བཀག་ཐལ་ཟེར་གཅིག་པ་རེད། ཡ། སྒྲིབ་ཐོགས་ཀྱི་དོན་ཞོར་ལབ་ཀྱི་རེད་ད་མི། སྒྲིབ་ཐོགས་དོན་དེ་རེད། རང་གི་གོ་ས་ལ་གོ་ས་གཞན་བཀག་པ་དེ་རེད། བཟོ་ལུགས་སྐད་ཆ་བཤད་དེ་མ་རེད། དེ་ང་ཚོ་རེད། མཚན་བཟང་པོ་32་དང་དཔེ་བྱད་86་པ་དེ་ལ་ཨ་ནི་དཔེ་གི་སྟོང་གསུམ་གྱི་སྟོང་ཆེན་པོ་དེ་མང་པོ་སྤྲུལ་གི་རེད་ཟེར་དུས། འཇིག་རྟེན་པའི་གི་ཐུན་མོང་དབང་དུ་བྱས་པ་དེ། དེ་ཤོར་མ་སོང་བསམ་གི་ཤོར་མ་རེད་མ་གཏོགས། ཨ་ལི་སེ་ཡ། རྒན་གྱི་ཤོར་ན་ཆ་དེ་དཔལ་གསང་བ་འདུས་པའི་གི་ལམ་གྱི་ཨ་ནི་ད་ངས་ཁྲིད་ཁང་ནང་ལ་སྐྱོད་ཚར་རེད། དེ་ཐུན་མོང་མ་ཡིན་པ་དེ་སྔགས་ལུགས་ལ་བྱས་པ་ནི། ཨ་ནི་སྐུ་བཞི་ཅིག་ཅར་དུ་ཐོབ་པ་དང་། སྤྲུལ་པའི་སྐུ་བྱེ་བ་ཐེར་འབུམ་གཅིག་མཉམ་དུ་སྤྲུལ་གི་རེད་ཟེར་གི་འདུག་བ། ལའོ། བྱེ་བ་ཐེར་འབུམ་རེད་ད། ལ་རེད། ད་བྱེ་བ་ཐེར་འབུམ་གཅིག་སྤྲུལ་གི་རེད་ས། ལའོ། སྐུ་བཞི་ནམ་འགྲུབ་པ་ན་སངས་རྒྱས་གོ་འཕང་ནམ་ཐོབ་པ་ན་ཨ་ནི་བྱེ་བ་ཐེར་འབུམ་གཅིག་སྤྲུལ་གི་ཡོད་རེད་ཟེར་སྤྲུལ་པའི་སྐུ། ལ་དེ་ལྟར་ཡོད་པ་དང་སངས་རྒྱས་པའི་ནུས་པ་ཡོད། སངས་རྒྱས་པའི་ནུས་པ་ཡོད་ན་བྱ་རྫོགས་ཀྱི་སྐད་ཅིག་མ་དེ་ག་བྱེད་པ་རེད། ཁོ་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་བསྒོམས་པའི་གི་སྟོབས་ཀྱིས་ནུས་པ་དེ་ཡོད་རེད། དྲུག་པ་མན་ཆད་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ལབ་དགོས་ཀྱི་རེད་བ། དཔེར་ན་བྱང་སེམས་ས་བདུན་པ་བ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར། ཡ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་མ་ཟད་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་བློ་དེ་སྟོང་ཉིད་རྟོགས་པའི་གི་ཤེས་རབ་ཙམ་ལ་མ་ཡིན་པ། དེ་ལ་ཞུགས་པ་དང་ལྡང་བ་གཉིས་ཀ་ནུས་པའི་གི་ནུས་པ། ཞུགས་པ་དང་ལྡང་བ་གཉིས་ཀ་ནུས་པའི་ནུས་པ་དེ་ཐོབ་པ་ཡིན་པ་ན་གཉིས་ཀ་བྱེད་དགོས་མ་རེད་བ། ས་ཐོབ་མཉམ་གཞག་པ་ཡིན་པ་ན་ཡ་མ་ལྡང་བས་ཁྱབ། རྗེས་ཐོབ་པ། ད་ལྟ་ང་རང་ཚོ་དེ་དབུ་མ་འཇུག་པའི་སེམས་བསྐྱེད་བཅུ་པ་དང་གཅིག་དེ་འབྲས་བུའི་ས་ཡི་སྐབས་སུ་ཡོད་ཅེས་ད་ལུང་གཉིས་ཡོང་གི་འདུག་བ། བ་སྤུའི་ཁུང་བུར་བྱང་ཆུབ་སེམས་རྣམས་དང་། ལྷན་ཅིག་རྫོགས་སངས་རྒྱས་པོ་གྲངས་འདས་དང་། དེ་བཞིན་ལྷ་དང་ལྷ་མིན་མི་དག་ཀྱང་། སྐད་ཅིག་སྐད་ཅིག་ལ་ནི་སྟོན་པ་ནི། ས་བཅུ་པའི་ཡོན་ཏན་བཤད་པ་གོ་འདི་བྱས། ཨ་ནི་སངས་རྒྱས་ཀྱི་ས་ཡི་ཡོན་ཏན་བཤད་པ་གོ་དུ་མི་གི་འོག་དེ། ཨ་ནི་ག་རེ་ཟ། བདུད་རབ་མི་འགྱུར་ཟེར་བརྗོད་པ། བདུད་རབ་མི་འགྱུར་འཇིག་རྟེན་དག་པ་འདི་ནི་བཞད་པ་འཇུག་པ་ཡིན་ཟེར་དེ་རེད་ཤག་སངས་རྒྱས་བཅོམ་ལྡན་འདས་རྣམས་བཞད་པ་ལ་མངའ་བསྒྱུར་བ་རེད། ཨ་ནི་བཞད་པ་ལ་མངའ་བསྒྱུར་སྟངས་དེ་མར་བཤད་ཡོང་དུས། དག་པ་འདི་ནི་བཞད་པ་འཇུག་པ་ཡི། བདུད་བཞིའི་ཡུལ་ལ་ཁ་ཐུག་འཇིག་རྟེན་དང་། འཇིག་རྟེན་མཐའ་ཡས་ཕྱོགས་ཁྱབ་རྡུལ་སྟོན་མོད། བདུད་རབ་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་ཞེས་གསུང་གི་འདུག་ཨ། འོ་དེ་འདྲ་ཞེས་གསུང་གི་འདུག་ད་འདི་ག་འདྲ་འདི། འདི་གསུང་ཡོང་དུས་འདི་ཨ་ལས་དང་པོ་ཚིག་འགྲེལ་དེ་ལ་བལྟས་པ་ཡིན་ན་མ་ཅིག་ངས་ཚིག་འགྲེལ་དེ་མ་ཅིག་རྗེ་རིན་པོ་ཆེས་གསུངས་བཞག་པ་དེ་ཅིག་མ་འདོན་ཟེར་བྱས་ན་བསམ་གི། དྲི་མ་མ་ལུས་པར་དག་པའི་སངས་རྒྱས་ཀྱི་མཛད་པ་འདི་ནི་བཞད་པ་ཙམ་གྱིས་འཇུག་པ་ཡིན་ཏེ། དེ་ཡི་སྒོ་ནས་ནམ་མཁའ་ཡི་མཐས་གཏུགས་པའི་འཇིག་རྟེན་རྣམས། རྡུལ་ཕྲ་རབ་གཅིག་གི་ཡུལ་གྱི་ཁྱོན་ལ་སྟོན་པར་ནུས་ཞེས་གསུངས་ཡོང་གི་འདུག་རྡུལ་ཕྲན་གཅིག་གི་གོ་ས་ལ་ནང་བཞིན་རེད། ཆུ། ད་ལྟ་དེ་ཡོང་གི་ར། ཕོར་པ་གང་ནང་ལོགས་ལ། ཨ་ནི་ཆུ་ཕོར་པ་གཉིས་གསུམ་བཞི་ལྔ་ 20 30 40 དེ་འདྲས་ཤོང་གི་རེད་པས། རེད་བ། གཟུགས་ཅན་གཅིག་གིས་གཟུགས་ཅན་གཅིག་གི་གོ་ས་འགེབས་མི་འགེབས་སྐད་ཆ་འབྱོར་བ། འོ་འདི་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་བསམ་གི། འདི་རྗེ་བཙུན་ཆོས་རྒྱལ་མཚན་ཡིན་ན་འདི་བསམ་གྱིས་མི་ཁྱབ་པ་ཞིག་བཞག་རེད་གང་བྱེད། ལས་ཡོད། འོ་དེ་འདྲ་ཞིག་བཞི་ཡོད་རེད་བ། འོ་དེ་ལ་དམིགས་བསལ་ཕུལ་ཡོད་རེད་ད་གང་བྱེད། དམིགས་བསལ་ཕུལ་ནས་ང་རང་ཚོ་ཡིན་ན། འདི་ཡོད་རེད་བ། ག་རེ་ཟ། གླིང་ཞེས་བྱ་བ་ཕོར་པ་གང་ལ། ལྷ་མི་ཡི་དྭགས་གསུམ་གྱིས་ཅིག་ཅར་བལྟ་བ་དེའི་ཚེ། ཨ་ནི། ལྷ་ལ་དེ་བྱས་བདུད་རྩི་བྱས། མི་ལ་ཆུ་རང་གོ་བ་དང་ཡི་དྭགས་ལ་རྣག་ཁྲག་མཐོང་བ་ཡིན་ཞེས་གསུང་གི་ཡོད་རེད་བ། ད་སུ་མཐོང་དུས་ཨ་ནི། སོ་སོ་རང་གིས་མཐོང་ཡ་དེ་ལ་ཕོ་ཚོད་ལོངས་པ་མེད་ཟེར་བརྗོད་པ་དེ་ན་དབུ་མའི་མཐའ་དཔྱོད་ན་རེད་བ། གསུངས་པ་སྡོམ། འོ་དེ་དེ་ཏོག་ཙམ་ཁྱད་པར་ཡོང་གི་འདུག་དེ། ད་ང་ཚོ་ཕན་ཚུན་གོ་ས་འགེབས་པ་ཡིན། འོ་དེ་གསུང་གི་ཡོད་རེད་བ། ད་གོ་ས་འགེབས་པ་ཡིན་པ་ཡིན་ན། འདི་བཞག་སྟངས་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་རེད་འདུག་དེ་ཚོ། ད་ལྟ་འདི་ལུང་དྲང་ཡ་ཡོང་གི་འདུག་འདི་དོགས་གཅོད་ཡོང་ཡ་དེ་ངས་འདི་ཞུ་གི་ཡོད་ད། ཏིང་ངེ་འཛིན་གྱི་སྟོབས་ཀྱིས་འདི་འདྲ་ཅིག་རང་བཞིན་ཡོན་ཏན་གྱིས་ཟེར། ལུས་ལོངས་སྤྱོད་ཐམས་ཅད་ང་ཚོ་གི་སྣང་བསྡད་དེ། དཔེ་དག་པ་འབའ་ཞིག་ཁོ་རང་སྣང་གི་ཡོད་རེད་བ། དེ་ནར་མ་དག་པ་མང་པོ་ཡོད་རེད་བ། ང་ཚོ་ལ་བྱས་ན། དེ་ལ་རོ་མི་ཞིམ་པ་ཨ་ནི་ཞིམ་པ་སྣང་གི་ཡོད་རེད། ང་ཚོ་མི་ཞིམ་པ་ན་ཁོ་དཔེ་དག་པ་འབའ་ཞིག་རེད་ཟེར་གི་ཡོད་རེད། ད་ལྟ་ང་ཚོ་ག་པར་སྤོས་ཐུབ་ཡ་ཡོད་རེད། འདི་དང་མི་འདྲ་ཟེར། བདག་གིས་དེ་ཐོ་དང་བཅས་པ་གཟུགས་ཅན་བཙུགས་ཟེར་དེ་གི་ད་ཡོངས་གྲགས་ཀྱིས་བཤད་པའི་འདི་ཨ་ནི་ཐོ་གཅིག་གི་དོན་བཤད་པ་མ་རེད་པས་ཟེར་གི་ཡོད་རེད། གཟུགས་ཅན་ཡིན་ན་ཨ་ནི་དཔེ་གི་སྒྲིབ་ཐོ་ཡིན་ན་རང་གི་གོ་ས་ཁོ་ན་མ་གཏོགས་བུམ་པའི་གོ་ས་ན་བུམ་པ་ཁོ་ན་མ་གཏོགས་བུམ་པ་ལས་གཞན་པ་འདི་མེད་པ་གར་བྱས་པ་རེད། ཁོ་རང་གི་ས་ཁོ་རང་ཁོ་ན་གཞན་པ། ངའི་གོ་ས་ན་ང་ཁོ་རང་བཀག་བཞག་ཡོད་རེད། འདི་གིས་ངའི་ལས་གཞན་པ་གིས་ང་ཁ་སང་འདི་པ་བསྡད་ཡ་ཡོད་མ་རེད། འོ་འདི་གཟུགས་ཅན་ཐམས་ཅད་ལ་རིགས་འགྲེ་བཏང་དགོས་རེད་བ། ངའི་གོ་ས་ལ་གཟུགས་ཅན་གཞན་ཡོང་མི་ཐུབ་པ་ཡོང་ན། ཨ་ནི་ཡར་གོང་བུ་ཚོགས་ཡོང་དུས་ཨ་ནི་གཟུགས་ཅན་གཞན་གོ་ཕར་བཀག་འགྲོ་མཁན་ཅིག་གི་དང་ངེད་ལ་དེ་ཡིན་དུས་ཨ་ནི་གཟུགས་ཅན་གཞན་གྱི་གོ་ས་ལ་གཟུགས་ཅན་གཞན་གྱི་གོ་འགེབས་དགོས་ས་མ་རེད་དེ་གི། རྡུལ་ཕྲ་རབ་དེ་ཚོ་ལ་རྡུལ་ཕྲ་རབ་ལ་ནི་གཟུགས་ཅན་གོ་འགེབས་མཁན་གྱི་ཆ་ནི་ཁོ་ལ་ནི་ཆུ་ཤུགས་དེ་རེད་བ། རྡུལ་ཕྲ་རབ་གཅིག་གི་གོ་ས་ལ་རྡུལ་ཕྲ་རབ་གཞན་དག་ཡོད་རེད་པས། ཨོ་ནི། ཡོད་ཆོག་ར་ནི་དེ་སངས་རྒྱས་ཡོད་ཆོག་གི་ཟེར་བ་ད། ད་སངས་རྒྱས་ད་དེ་གཟུགས་རྡུལ་གཅིག་གོ་ས་ལ་རྡུལ་གཅིག་ཡོད་ད་བཏང་ཡ་འབྱོར་བ་དེ་ཡོད་ཆོག་གི་ཡོད་ས་རེད། ཡིན་ན་ཡང་མེད་པའི་ད་ང་ཚོ་གར་འོ་ན་དེ་གཟུགས་སུ་རུལ་བ་རེད་པས་ཟེར། གཟུགས་སུ་རུལ་རུལ་སྟངས་དེ། རྡུལ་ཕྲ་རབ་གཅིག་གི་གོ་ས་ལ་ཡ་རྡུལ་ཕྲན་ས་ཡ་མང་པོ་ཡོད་ད། ཡོད་ཆོག་ར། ཡོད་ན་དེའི་ཐོག་ལ་བུམ་པ་ཡོད་ད། ས་ཡ་མང་པོ་ཡོད་ད་ཟེར་ཅིའི་ཕྱིར། ཚ་རེད་ནི། གི་རྟགས་ཀྱི་རེད་བ། རྒན་གྱི་ད་ལྟ་རྒན་སངས་རྒྱས། ས་ཡ་མང་པོ་མ་རེད་ད། གྲངས་མེད་མང་པོ་ཡོད་ད་ཟེར་ལབ་ད། ད། ད་ལྟ་རྡུལ་ཕྲ་རབ་དང་རྡུལ་འདི་གཉིས་དེ་གཅིག་པ་མ་རེད་ད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཁོ་རང་ཐོགས་མེད་རེད། ག་རེ་ཟེར་ན་ཐོགས་བཅས་རེད་ནི་གི་རེད་བ། ད་ལས་དེ་མ་ཡིན་པ་བྱས་ད་གིན་ག་རེ་རེད་ལབ་དུས་ཙམ་པ་ངས་འདི་འདྲ་ཅིག་བསམ་གི་འདུག་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་དེ་ཟེར་ནས་ལབ་པ་ཡིན་ན། ད་དེ་ཁྱད་མཚར་ཆགས་ཀྱི་འདུག་རེད་པ། དེ་བྱེད་ཡ་ཡོད་ན་བྱས་ཙང་ནི་དེ་པ་རུ་གཅིག་བྱེད་དུས་ལོག་ལྟ་བྱེད་ཡ་གི་ཉེན་ཁ་ཡོད་ས་རེད་དེ་ལ། རེད་པ། གཅིག་བྱེད་དུས་ང་ཚོས་བྱས་ཙང་འོ་དེ་ལ་དེ་ཡ་དེ་འདི་ཚོ་ནི་གི་ཁྲོད་ནས་ཨ་ནི་བྱས་ཙང་དེ་འདྲ་ཅིག་ལོག་ལྟ་བྱེད་ཡ་ཅིག་ཨ་ནི་འབྲས་བུ་ཕུན་ཚོགས་འདི་ལ་24་བཞག་འདུག་ཨ་ནི་དཔེར་ན་མཐུ་ཕུན་ཚོགས་འདི་ལ་བཞི་བཞག་འདུག་མཐུ་བཟོ་དུས་འདྲ་མིན་སྟོན་ཡ་དེ་རེད་པ། ཨ་ནི་དཔེ་ཀི་ལོ་མི་ཊར་བརྒྱ་ཕྲག་མང་པོ་ཡོད་པ་དེ་ཀི་ལོ་མི་ཊར་གཅིག་བཟོ་གི་ཡོད་རེད་སངས་རྒྱས་ཀྱིས། རིང་དུ་ཐུང་རུ་གཏོང་བ་དང་ཐུང་བ་རིང་དུ་གཏོང་བ་དང་ མང་བ་ཉུང་རུ་བཏང་བ་དང་ཉུང་བ་མང་རུ་བཏང་བ་དང་། བཟང་པོ་ངན་པ་ལ་བཏང་བ་ངན་པ་བཟང་པོ་ལ་བཏང་བ། དེ་གི་བཏང་ཡ་ཡོད་མ་རེད། ངས་ནི་ཁྱོད་ལ། སེམས་ཅན་གྱི་རྒྱུད་ཀྱི་ཨ་ལོང་ ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་ཡོད་པའི་སྒྲུབ་པ་བྱེད་ཟེར། སེམས་ཅན་གྱི་ངོས་ནས་ཨ་ལོང་ཡོད་པ་བྱེད། འོ་བྱས་ཙང་དེ་ནི་ད་ལྟ་གང་ཅི་འབྲས་བུའི་སྡུག་བསྔལ་ཤག་གིས་མི་སེལ་ལ་ཟེར་ཡ་དེ་ཚོ། དང་མི་ལྡན་པ་དེ་ནི་མང་པོ་ཅིག་ལབ་དགོས་ཀྱི་འདུག་བ། སྐལ་བ་དང་ལྡན་པ་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སངས་རྒྱས་གོ་འཕང་ཐོབ་མཁན་མང་པོ་ཡོད་རེད། ཨ་ནི་ཞུགས་པ་བཞི་དང་འབྲས་གནས་བཞི་ལ་སོགས་པའི་གོ་འཕང་ཐོབ་མཁན་དག་པའི་ས་ལ་གནས་མཁན་མང་པོ་ཡོད་ལབ་འདུག་བ། དེ་དུས་ང་ཚོ་མ་སླེབས་པ་ག་རེ་བྱས་པ་རེད། སངས་རྒྱས་ཉེ་རིང་རེད་པས། མ་རེད། བྱང་ཕྱོགས་ལ་ཁ་བསྟན་དེ་རེད། ཡང་ན་དམྱལ་བ་ལས་བསྡད་ཡོད་ཀྱི་རེད། རྒན་དེ་ལ་ངས་རྒྱབ་སྐྱོར་བྱས་ཡིན་ད། ངས་ར་ང་ཚོ་ནང་གི་རྟགས་གསལ་དེ་འདྲའི་གཏོང་མཁན་དེ་འདྲ་སླེབས་ཀྱི་འདུག་བ། ད་ལྟ་ང་ཚོ་བཀའ་བརྒྱད་པ་སླེབས་ཀྱི་དུས་ལ་ཨ་ནི་ས་གཞི་ཐམས་ཅད་གསེར་ལ་བསྒྱུར་བ་ཟེར་ཅིག་ཡོང་གི་ཡོད་རེད་བ། རིགས་གཅིག་གི་རྟགས་གསལ་བཏང་ནས་ཨ་ནི་ད་དཔེར་ན་ས་གཞི་ཐམས་ཅད་ནི་གསེར་ལ་བསྒྱུར་ཐུབ་ཀྱི་ཡིན་ན། ནུས་པ་ཡོད་ན་ཡང་ཕ་གིའི་དེ་ལ་ལོངས་སྤྱོད་པའི་བསོད་ནམས་མེད་ན་ཨ་ནི་ཡོང་ཡ་ཡོད་མ་རེད་དེ། སངས་རྒྱས་ལ་ནི་ས་གཞི་ཐམས་ཅད་གསེར་དུ་བསྒྱུར་བ་ནུས་པ་ཡོད་ཟེར་ལབ་དགོས་རེད་བ་ད། དཔེ་གཅིག་དེ་ནས་བཞག་ཡོད་རེད། རྒན་ཞབས་མཆན། དང་ནི་ཆོས་ཀྱི་ཡང་དག་སྒྲུབ་ལ་གྱིས། ནང་གི་རྐྱེན་དང་མ་ཚང་བས། ནི་སེམས་ཅན་རྣམས་ནི་འཁོར་བ་བསྟེན་ཟེར་ཡ་ཅིག་འདུག་བ། ད་ཕྱིའི་ཡན་ལག་སངས། དེ་ཆོས་དང་དེ་ཚོ་བཤད་དེ་དེ་ཡ་གི་ཅིག་བཤད་དེ་རེད་བ། དེ་རེད་མ་རེད་ཟེར། དེ་བརྗོད་ཡ་ཡོད་མ་རེད་ཟེར། དེ་ང་ཚོའི་ངོས་ནས་ཅིག་སྒྲུབ་དགོས་རེད་ཟེར། ད་ང་ཚོས་ཅི་འདྲས་སྒྲུབ་དགོས་རེད་ད་ཅི་རེད་བ། ཡང་། ང་ཚོས་སྒྲུབ་དགོས་ཡ་ཡོད་ཡོད་ས་རེད་ད། དཔེར་ན་སྒྱུ་མ་མཁན་གྱི་རྟ་གླང་དུ་གྲུབ་པ་དེའི་ཚེ། ང་ཚོའི་ངོས་ནས་ཡང་རོགས་པ་ཅིག་མ་བྱས་ན་རྟ་གླང་དེ་ཕར་ཚུར་དེ་གུ་བཟོ་ཐུབ་ཀྱི་མི་འདུག་གོ། ང་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ཟེར་ཏེ། དེ་ལ་ཡ་བྱུང་བ་ཅིག་ང་ཚོས་ཀྱི་ཀླད་པ་ལ་སོགས་པ་དེ་ཡོང་དགོས་འདུག་ད་ལྟ་དེ་ལ། ཨ་ནི་འགྲོ་བའི་སྡུག་བསྔལ་གྱི་ཕྱག་གི་ཚུལ་ལས་འདི་བསྟན་ཡ་མེད། ཨ་ནི་ངའི་རྒྱུད་ཀྱི་རྟོགས་པ་དེ་ཡང་བགོ་བཤའ་རྒྱག་ཡ་མེད། དེ་ལྟ་བུའི་གི་རྟོགས་པ་དེ་ཡོང་དགོས་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། བོད་ཀྱི་བདག་མེད་རྟོགས་པའི་གི་བྱེ་བྲག་ཉག་གཅིག་བསྒོམ་པ་ལ་ནི་ཞི་བའི་སྒོ་དེ་འདི་ཡིན་ནོ། འདི་ཕ་བདག་མེད་པ་དངོས། བསོད་སྙོམས་རག་གི་ཡོད་མ་རེད། ཨ་ནི་ཁོ་ཚོ་དུམ་བུ་གཉིས་བཏང་དུས་ཙམ་པ། འཕགས་པ་གུར་ཆུང་ཡོད་ས་དེ་ལ་རག་གི་ཡོད་མ་རེད། གསོལ་ཇ་དེ་ལུང་པ་ལ་ནི་ཁ་ལག་ཡོད་རེད། ཕུལ་མཁན་ལ་དད་པ་ཡོད་རེད། གཉིས་གཉིས་བགོ་བཤའ་དེ། ཨ་ནི་འཕགས་པ་གུར་ཆུང་གཅིག་པུ་ལ་ཡ། ཞལ་ལག་མ་རག་པ་བྱས་ན་རྒྱུན་རིང་པོ་ཞེ་པོ་ལྷག་དེ་ནས། ཐེངས་མ་གཅིག་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་གཙུག་ལག་ཁང་ལ་ཡ་གད་ཕྱིས་རྒྱག་ཡ་གི་གོ་སྐབས་ཅིག་རག་ནས། ཡུལ་མི་ལ་དད་པ་འདུག་འཕགས་པ་ལ་ཕུལ་འདོད་ཡོད་རེད། འགྲིག་རེད་ལས་ཀྱི། བྱས་ཙང་ནང་ནས་དགོས་ཀྱི་འདུག་བ། ནང་ནས་མེད་ན་ད་ཡོད་མ་རེད་ད། ཨོ་ད་རྒན་གཞུང་ལས་པ་ཐུགས་རྗེ་ཆེ། དགེ་བའི་བཤེས་གཉེན་ཡང་བསྐྱར་ཅིག་ཕེབས་སོང་ཨ། ཨོ་ནི་དཔེ་གི་ཁོ་རང་ཁ་ལག་ཐོབ་ན་ཡང་སྤོ་རོ་འདྲ་པོ་འདི་ཚོ་གི་ཟ་ནི་དཔེ་ནི་ཁ་ལག་རྒྱུན་འགྲོ་གི་ཡོད་མ་རེད། སྐབས་གཅིག་ལུང་ཚན་ནང་ལ་ཁྱེད་རང་ད་ག་རང་ད་ལོངས་སྤྱོད་ཤོག་ཟེར་དུས། འོ་ཞིག་རླུང་གི་བར་དུ་མ་ཟ་འགྲོ་རེད་ཟེར་གི་འདུག་ཨ་ནི་ལུང་ཚན་ཁོ་དགྲ་བཅོམ་པ་རེད། དེ་ནས་ལས་ངན་ག་རེ་ཟེར་བ་རེད་ཟེར་ན། ངེད་མ་ཁོ་རང་གི་ཨ་མ་ལ། ཁྱོད་ཐལ་བ་གམ་ནི་ཕི་ཤི་ཟེར་ནས། འོ་དེ་འདི་ལས་ངན་གྱི་རེད་ད། ལས་ངན་དེ་ནི་སྣ་ཚོགས་པ་བསགས་པ་ལ་བརྟེན་ནས་ང་ཚོའི་ངོས་ནས་མ་འགྲིག་པ་དེ་འདི་བྱེད་ཀྱི་ཡོད་རེད། ཁོ་དགྲ་ཆགས་ཀྱི་རེད་ར་རེད། སངས་རྒྱས་ཀྱི་བྱ་རྒྱུ་དེ་ཡོད་པ་ཡིན་ཏེ། ཨ་ལོང་འདི་ཁྱོད་ནི་གྲ་སྒྲིག་བྱེད་ཀྱི་མི་འདུག་ཨ་ཟེར། ཁྱེད་རང་ཚོ་འདི་གྲ་སྒྲིག་བྱེད་ད་གནང་ད་མེད་ལ་རེད། ལོ་རེ་ཆེན་པོ་697། ཆོས་རྒྱུད་ཐོས་ནོ་དོན་ཡང་ས། ཆོས་ཀུན་ཡང་ཚད་མ་ཇི་འདྲ་བ་འདྲ་ཞིག་ཡིན་ས། གྲུབ་པའི་ཚད་མ་དེ་འདྲ་བ་དེ་ཧ་གོ་གི་གྲུབ་པའོ་ས། ཆོས་རྒྱུད་ཐོས་ནོ་དེ་འདྲ་ཅི་ཞིག་ལོ་རེ་ཆེན་པོ་ན་ནས། དཔེ་དོན་མ་ཚོགས་ཏེ། ཕྱི་མ་དཔེའི་སྐབས་སུ་ཀུན་རྫོབ་ལ་སྐྱེས་པ་ཡིན་པས། ཧ་གོ་ཆོས་སྐུ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་ཆོས་ཅན་བཟུང་དུ་ཡོད་ལ། དོན་གྱི་སྐབས་སུ་བདེན་སྟོང་ལ་སྐྱེས་པ་ཡིན་པས། དེ་འདྲ་བ་ཆོས་ཅན་མཐུན་སྣང་དུ་གྲུབ་པ་བཞག་དཀའ་བའི་ཕྱིར་ཚིག་གསལ་ལས་དཔེའི་སྐབས་སུ་ཡང་མ་འདྲའོ། འོ་དེ། དེ་འདྲ་དེ་གི་གསུངས་པའི་སྐབས་སུ་ཆོས་ཅན་མཐུན་སྣང་ཡོད་པ་འདྲ་པོ་གནང་གི་འདུག་ཟེར། དེའི་འོག་ལ་ཐར་ལམ་གསལ་བྱེད་ཀྱི་ལེའུ་4 པ་515ན། འོ་ན་སྒྲ་ཡང་མཐུན་སྣང་དུ་གྲུབ་པ་མེད་པར་འགྱུར་ཏེ། སངས་རྒྱས་པ་འབྱུང་བྱེད་ཀྱི་འདོད་ལ། བྱེ་བྲག་པ་ནམ་མཁའ་ཡོན་ཏན་དུ་འདོད་པས་སོ་ན་མི་མཚུངས་ཏེ། དེས་ན་ཁྱད་པར་དེ་ཉིད་ངེས་ཤེས་ཀྱིས་བཟུང་བས། དེ་ཙམ་གྱིས་གཞི་གཉིས་ཀ་ལ་མཐུན་སྣང་དུ་གྲུབ་པ་ཡོད་ལ། ནམ་མཁའ་མིང་ཙམ་དུ་མ་གཏོགས་པའི་དོན་གྲུབ་པ་ཅུང་ཟད་ཀྱང་མེད་དོ། འོ་དེ་འདྲ་ཅིག་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཆོས་ཅན་མཐུན་སྣང་ཡོད་པ་དེ། འོ་དེ་གཉིས་ཀས་ཅེས་གསུངས་ཏེ་གནང་འདུག་ དེ་ཡོད་ན་ད་ལྟ་ལེགས་བཤད་སྙིང་པོ་194ན། དེ་ལ་ལེགས་ལྡན་འབྱེད་ལ་སོགས་པ་རབ་བྱུང་པ་རྣམས་ཀྱིས་དེ་འདྲ་བ་ཁྱད་པར་འདོད་པས་ཕན་ཚུན་བསྟུན་རྒྱུ་མེད་ཀྱང་ཟེར། བདེན་སྟོང་བདེན་པ་དང་བདེན་པ་ཡིན་མིན་གྱི་ཁྱད་པར་དུ་མ་ཤེས་པས་གཅིག་ཆོས་ཅན་བཟོ་རྒྱུ་ཡོད་ཅེས་སྒྲུབ་མི་ནུས་ཏེ། རང་གི་ངོ་བོ་ཡོད་ན་བདེན་པར་ཡོད་པའི་དོན་ཡིན་པའི་ཕྱིར་རོ་ཞེས་གསུངས་སོ། དེ་ཉིད་དགེ་བ་འདྲ་པོ་གནང་གི་འདུག་ག་རེ་རེད་ཟེར་ན་གང་ལ་དེ་ཆོས་ཅན་མཐུན་སྣང་བ་གི་ཡོད་པ་འདྲ་པོ་གནང་གི་འདུག་དེ་འོག་ལ་ལེགས་བཤད་སྙིང་པོ་གི་དེ་ཆོས་ཅན་མཐུན་སྣང་བ་དེ་དབུ་མ་རང་རྒྱུད་པ་མི་ཆེ་གི་ཡོད་མ་རེད། ག་རེ་ཅི་རེད་ཟེར་ན་རང་གི་ངོ་བོ་ཡོད་ན་བདེན་པར་ཡོད་པའི་རྒྱུ་མཚན་དེ་དགེ་བ་མི་འགྲོ་ག་འདྲ་ཅི་རེད་ན། བ་དེ་དགེ་བ་ག་རེ་འདུག་ཟེར། སུ་དང་སུ་ལ་ཆོས་མཐུན་སྣང་བ་ཟེར་ན་ཐུན་མོང་བ་ཟེར་བ་རེད་བ། མཐུན་སྣང་བ། ཅེས་ལ་མ་ད་ད་ཁྱེད་རང་དྲི་བ་དེ་ག་རེ་བཏང་གི་ཡོད། སུ་དང་སུ་ལ་ཆོས་ཅན་མཐུན་སྣང་བ་ཡོད་རེད་ཟེར་གི་ཡོད། ཕྱི་རོལ་པ་དང་སངས་རྒྱས་པ་བར་དུ་ལ་ཆོས་ཅན་མཐུན་སྣང་བ་ཡོད་རེད་པས་ཟེར་གི་ཡོད། རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་བར་དུ་ལ་ཆོས་ཅན་མཐུན་སྣང་བ་ཡོད་རེད་པས་ཟེར་གི་ཡོད། ག་རེ་ཡོད་རེད་པས་ཟེར་གི་ཡོད། ག་རེ་འགལ་གི་འདུག་ད་ལྟ་འགལ་ཡ་དེ་ག་རེ་འགལ་གི་འདུག་དབུ་མ་སྤྱི་བསྡུས་ཀྱི་སྐབས་སུ་ག་རེ་རེད་ཟེར་ན། ཀུན་རྫོབ་ལ་དཔྱོད་པ་ཚེ་ཨ་ནི་ཆོས་ཅན་མཐུན་སྣང་བ་ཡོད་ལ། བདེན་སྟོང་ལ་དཔྱོད་པའི་ཚེ་ཆོས་ཅན་མཐུན་སྣང་བ་མེད་ཟེར་གསུངས་འདུག་ཨ་ཟེར། ད་དེ་ལེགས་བཤད་སྙིང་པོ་གི་ག་རེ་རེད་ཟེར་ན། ཆོས་ཅན་མཐུན་སྣང་བ་མེད་པའི་རྒྱུ་མཚན་ག་རེ་རེད་ཟེར། དབུ་མ་རང་རྒྱུད་པ་མི་ཆེ་གི་ག་རེ་རེད་ཟེར། རང་ངོས་ནས་གྲུབ་པ་ཁས་ལེན་པ་ཡིན་ཙང་ག་རེ་རེད་ཟེར་ན་དེ་ཆོས་ཅན་མཐུན་སྣང་བ་མེད་ཟེར་ལབ་འདུག་ཨ་ཟེར། འོ་དེ་གཉིས་མི་དགེ་ཚུལ་ག་འདྲ་རེད་ཟེར། ག་འདྲ་ཟེར་ག་འདྲ་ཟེར་ཡང་བསྐྱར་ཅིག་ལབ་དང་ག་འདྲ་ཟེར། ད་ལྟ་དབུ་མ་སྤྱི་དོན་ན་ཀུན་རྫོབ། སྣང་བ་ཡོད་མ་རེད་ཟེར་བ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས། ཨ་ནི་ད་ལྟ་དེ་ག་རེ་ཟ། དེ་དབུ་མ་རང་རྒྱུད་པ་དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་ཏེ་ད་ལྟ་ཁྱེད་རང་འདི་ལུང་དྲངས་ཀྱི་ཡོད་རེད་བ། དེ་རེད། ཨོ། བྱེ་བྲག་པ་དང་སངས་རྒྱས་པ་གཉིས་སྒྲ་རྟག་མི་རྟག་རྩོད་པའི་ཚེ་ཆོས་ཅན་མཐུན་སྣང་བ་ཡོད་རེད་ཟེར་བ་རེད། དཔེ་ལ་ཡང་འདྲ་བ་མ་ཡིན་ནོ་ཟེར་དཔེ་འདི་རེད། སངས་རྒྱས་པ་དང་གྲངས་ཅན་པ་གཉིས་ཀྱི་རྟག་མི་རྟག་རྩོད་པའི་ཚེ་ཆོས་ཅན་མཐུན་སྣང་བ་བཞག་ཆོག་གི་རེད་ཟེར། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ནི་དོན་དག་ལ་དཔྱོད་པ་ཚེ་དེའི་ཚེ་ཆོས་ཅན་མཐུན་སྣང་བ་བཞག་ཡོད་མ་རེད། དེ་གཉིས་ཁྱེད་རང་གི་དཔེ་བཞག་པ་དེ་དཔེ་དེ་འགྲིག་གི་མ་རེད་ཟེར་བ་རེད། ཨ་ནི་ག་རེ་འགལ་སོང་ད། དེས་ན་གྲུབ་མཐའ་འོག་མ་དུ་དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་གྲུབ་མཐའ་འོག་མ་ལ་རྩོད་པ་དེ་ཡི་ཚེ་ཨ་ནི་ཆོས་ཅན་མཐུན་སྣང་བ་ཡོད་པར་ཐལ་ཟེར། མ་ད་རྩོད་སྟངས་ཅིག་དགོས་རེད། དབུ་མ་རང་རྒྱུད་པ་དང་དེ། དབུ་མ་ཐལ་འགྱུར་བ་ཧ། ཐལ་འགྱུར་ཐལ་རང་གཉིས་པོ་དེ་ག་པ་ལ་རྩོད་པའི་ཚེ་སྒྲ་རྟག་མི་རྟག་ལ་རྩོད་པའི་ཚེ་ཟེར་གི་ཡོད། སྒྲ། སྒྲ་མི་རྟག་པ་ལ་རྩོད་པ་དེ་ཡི་ཚེ།